སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་ད་དེ་རིང་དེ། ཅིག་ད་དེ་འདྲའི་ཐོག་ལ་ཡ་བར་སྐབས་བ་ད། གདན་ས་ཁ་ཤས་གྲྭ་ཚང་ཁ་ཤས་ཀྱིས་ཅིག་དགེ་བསྐོས་དང་ཨ་ནི་ལས་ཀྱི་སྣེ་མོ་བ་ཚོས་དངོས་གནས་འཛེམ་ཟོན་སྤངས་ནས་གྲྭ་པ་ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ལ་བས་འཛེམ་ཟོན་མ་བྱས་པ་བྱས་ནས་བཏང་ཡ་དེ་འདྲ་བྱུང་ཤག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ད་དམངས་གཙོའི་སྒང་ལ་ཡང་འགྲོ་ཡག་གི་འགོ་རྒྱ་གར་སླེབས་ནས་ཕལ་ཆེར་59འི་ལོ་ལ་རྒྱ་གར་སླེབས་པ་རེད། 60ཐམ་པའི་ལོ་འགོ་ནས་ངས་ལས་ཀ་དེ་འགོ་བཙུགས་པ་རེད། དེ་ནས་བྱས་ནས་དམངས་གཙོའི་ལས་ཀ་རིམ་པས་རིམ་པས་རིམ་པས་ཀྱི་གོམ་པ་རིམ་སྤོས་བྱས་ནས་ལག་ལེན་བཀལ་ཡོད་རེད། བསྟེན་འདོད་ཡོད་མེད། དྲི་བ་གཅིག་བྱས། བསྟེན་འདོད་ཡོད་པ་དེ་དེ་བསྟེན་འདོད་ཡོད་ཟེར་ནས་ས་ཡིག་བརྒྱབ། བསྟེན་འདོད་མེད་པ་དེ་དེ་བསྟེན་འདོད་མེད་ཟེར་ནས་ས་ཡིག་བརྒྱབ། ཤེས་སོང་ང་། དོལ་རྒྱལ་བསྟེན་མཁན་དང་ཆོས་དང་ཟང་ཟིང་གི་སྐལ་བ་མཉམ་སྤྱོད་བྱེད་འདོད་ཡོད་ཟེར་ནས་འདོད་པ་ཡོད་པ་དེ་དེ་ས་ཡིག་གཅིག་བརྒྱབ། དོལ་རྒྱལ་བསྟེན་མཁན་དང་མཉམ་དུ་ལ་ཡ་ཆོས་དང་ཟང་ཟིང་གི་ཨ་ནི་སྐལ་བ་མཉམ་དུ་ལ་ཡ་ལོངས་སྤྱོད་འདོད་མེད་ཟེར་མཁན་དེ་གི་ས་ཡིག་གཅིག་བརྒྱབ། ཤེས་སོང་ང་། ཁ་དང་ཁ་སྤུ་དབྱེ་འབྱེད་གཏོང་ཟེར་སྔ་མོ་ནས་ཞིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་འོས་མིའི་ནང་ལ་ཡ་ད་བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག། ང་ཚོ་ཆེད་ཀྱི་དགྲ་སུ་ཡིན་པའི་གསལ་པོ་ཤག་ཆེད་ཀྱི་དགྲ་སུ་རེད། རྒྱ་ནག་གུང་ཁྲན་དང་། དོལ་རྒྱལ་རྗེས་འབྲང་པ།